ཨ་ནི་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ཉིན་གུང་གི་ཞལ་ལག་མཆོད་སྟངས་དེ་ཨེ་འདྲ་འདྲ་བོ་ཅིག་ཡིན། འོ་ལགས་སོ། དེ་ནས་ད་ལན་གཉིས་པ་དེ་ལ་མུ་མཐུད་ནས་ཨ་ནི་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ཉིན་གུང་གི་ཞལ་ལག་མཆོད་སྟངས་དེ་ཨེ་འདྲ་འདྲ་བོ་ཅིག་ཡིན། འོ་དེ་སོང་ཙང་ད་རྣམ་པ་ཚོས་མཁྱེན་གྱི་ཡོད་དུས། ཨ་ནི་གཅིག་གིས་ད་ཉིན་གུང་གི་ཞལ་ལག་མ་མཆོད་པའི་སྔོན་དེ་ལ་དེ་ནས་རླུང་རོ་སེལ་དང་རླུང་བུམ་པ་ཅིག་བུམ་པ་ལྟར་དགང་དགོས་དུས། དེ་ལ་ཡང་ཐོག་མ་དེ་གཅིག་སྐྱབས་སེམས་ཅིག་འགྲོ། སྐྱབས་འགྲོ་ཅིག་འདོན། སྟབས་བདེ་པོ་ཞིག་ཐོན་དུས་ད་སོ་སོ་དུས་ཚོད་ལ་བལྟ་དགོས་རེད་བ། སྐྱབས་འགྲོ་སྟབས་བདེ་པོ་བྱས་ཡོད་རེད་བ། ལས་སླ་པོ་བྱས་ན་ཅིག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལ་འདི་ན་མ་འདུས་པ་ཡོད་མ་རེད་བ། དེ་ནས་མར་འདོན་ཐུབ་ན་སངས་རྒྱས་ཆོས་ཚོགས་མ་འདྲ་བོ་འདོན། དེའི་རྗེས་ལ་དེ་ནས་སོ་སོ་གི་གཅིག་གིས་ད་སྔགས་དང་དེ་འདྲའི་ཐོག་ནས་ཕྱིན་པ་ཡིན་ན་དེ་ནས་སྟབས་བདེ་པོ་གི་ཐུན་དྲུག་འདོན་ཡོད་རེད་བ། དེ་འདྲའི་འདོན། དེ་ནས་སོ་སོ་གི་ད་བྱིན་རླབས་དེ་ཚོ་བདུད་རྩི་འབེབས་སྦྱང་དེ་འདྲའི་ཆུ་འདིའི་སྐབས་ལ་དེ་ནས་རླུང་རོ་སེལ་དུས་སྐབས་ལ་སོ་སོ་གི་མདུན་གྱི་བླ་མ་ནས་ཕར་མགོན་སེལ་དེ་ཚོ་ཁ་སང་ཞུས་པ་ཡིན་དུས། དེ་འདྲའི་ཅིག་ཐོག་ནས་སྤྲོ་བསྡུ་ཅིག་བྱས། རླུང་རོ་སེལ། དེའི་རྗེས་ལ་རླུང་བུམ་པ་ཅན་བཟུང་དུས་དེ་ནས་ཅིག་མ་ཎི་གི་རླུང་དེ་ཡར་རྔུབ་དུས་ལྷ་བླ་མེད་ཀྱི་དེ་ནས་དཔེར་ན་སངས་རྒྱས་ཚེ་དཔག་མེད་དང་ཅིག་ང་ཚོ་ད་ལྷ་གི་དཔེར་ན་ཅིག་ད་ལྷ་བླ་མ་གི་སོ་སོ་གི་དེ་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཐོག་ནས་དེ་འདྲའི་གི་ཡོད་ཚད་དེ་རླུང་དང་འབྲེལ་བའི་ཐོག་ནས་དེ་ནས་བཅུད་ལེན་དེ་འདྲའི་དམིགས་པ་བྱས་ན་སྐུ་གཟུགས་དེ་ཞེ་དྲག་གི་མདངས་དང་ལྡན་པ་ཡག་པོ་ཡོང་གི་རེད། འོ་དེ་འདྲའི་གི་ཐོག་ནས་དམིགས་རྣམ་བྱས། དེ་ནས་རླུང་བུམ་པ་ཅན་བུམ་པ་ལྟར་དགང་བ་དེ་གནང་ན་རྩ་བའི་གི་གོང་དུ་ཞུས་པ་ཡིན་དུས། འོ་དེ་འདྲའི་ཅིག་འདི་དང་འདྲ་བའི་ཐོག་ནས་དེ་འདྲའི་ཅིག་བྱས། འདིའི་རྗེས་ལ་དེ་ནས་ད་ང་རང་ཚོ་ཉིན་གུང་གི་ཞལ་ལག་མཆོད་དགོས་རེད་བ། ཞལ་ལག་མཆོད་པའི་སྐབས་ལ་ཡིན་ན་དེ་ནས་ང་རང་ཚོ་དཔེར་ན་ད་སྔ་དྲོ་གི་ཞལ་ལག་ལ་ཅིག་ཐོག་མ་དེ་ཟས་ཀྱི་ཕུད་ཅིག་རེད་བ། ཕུད་དེ་ང་ཚོ་གི་ཅིག་གི་སོ་སོ་གི་རྩ་བའི་བླ་མ་དེ་ལ་ཡིན་གཅིག་མིན་གཅིག་དང་པོ་དེ་བླ་མ་གཙོ་བོ་རེད། སངས་རྒྱས་གཙོ་བོ་མ་རེད། གང་ཡིན་ཟེར་ན་སོ་སོ་གི་རྩ་བའི་བླ་མ་ནང་ཆོས་ངོ་སྤྲོད་བྱེད་མཁན། ཨ་ནི་དབང་བསྐུར་མན་ངག་ཅིག་མན་ངག་ད་དེ་འདྲའི་གི་ད་བྱིན་རླབས་བརྒྱུད་པ་གནང་མཁན། ནང་ཆོས་ངོ་སྤྲོད་བྱེད་མཁན། ཆོས་བཤད་མཁན་དེ་ཚོ་ཁྲིད་དེ་མེད་ན་སངས་རྒྱས་ཟེར་བའི་སྒྲ་ཡང་ང་ཚོ་ཐོས་ཀྱི་མ་རེད་བ། དེ་ཡིན་དུས་ཐོག་མ་དེ་ང་ཚོ་རྩ་བའི་བླ་མ་དེ་སྤྱི་གཙུག་ནང་ལ་ཡང་གཙོ་བོ་འཁོར། འོ་དེ་འདྲའི་གི་བསམ་བློ་བཏང་ཐུབ་ན་ཡག་པོ་འདུག་བ། དེ་འདྲའི་བྱས་སྔ་དྲོ་གི་མཆོད་པ་དེ་སོ་སོ་ག་རེ་ཕུལ་གྱི་ཡིན་ན་ད་ཚང་མས་མཁྱེན་གྱི་ཡོད་དེ། སྔ་དྲོ་གི་ཞལ་ལག་མ་མཆོད་པའི་སྔོན་དེ་ལ་རྩ་བའི་བླ་མ་ལ་མཆོད་པ་ཕུལ། ཉིན་གུང་དེ་དཀོན་མཆོག་གསུམ་རེད། འོ་དེ་ཡིན་དུས་ཙང་ནས་ད་གཙོ་བོ་དེ་ང་ཚོ་ད་ལྟ་ད་ང་ཚོ་ཅིག་གི་ནང་པའི་ཆོས་དབང་དུ་བྱས་ན་ང་ཚོ་དཀོན་མཆོག་རྗེས་དྲན་གྱི་མདོ་ལ་དཔེ་ཡག་པོ་འདུག་བ། འོ་དེ་ནི་སོ་སོ་གི་ཅིག་གི་འདོན། དཀོན་མཆོག་རྗེས་དྲན་གྱི་མདོ་འདོན། དེ་ནི་མ་ད། ཞལ་ལག་མ་མཆོད་པའི་སྔོན་དེར་སྔགས་དེ་ཚོ་བྲིས་ཏེ་དུས་ཆེན་དཔེ་ཆ་ནས་ཡོད་ར། དེ་ཚོ་དེ་འདི་ན་དེ་ན་གསུང་གི་ཡོད་པ། བདག་རང་དགོངས་པ་བཞེས། ཁ་ཟས་མེ་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བྱས་ཏེ། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར་མ་ལགས། ཚ་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར་ལབ་ཡས་ད། དེ་ནི་མ་དེ་ཚོ་འདོན་དགོས། དེ་ཚོ་མི་སྣ་ཡག་པོ་བཅོ། འོ་དེ་འདྲའི་གི་ཐོག་ནས་དེ་ནི་ཞལ་ལག་མཆོད་པ་ཡིན་ན། ཞལ་ལག་མཆོད་པ་དེ་ཆོས་གོས་མཆོད་པ་ཆགས་ཀྱི་རེད། ཉིན་གུང་ཞལ་ལག་དེ། འོ་དེ་འདྲའི་གི་ཐོག་ནས་ད་ཞལ་ལག་མཆོད་སྟངས་དེ་ཁ་སང་ཞུས་པ་ཡིན་དུས། སོགས་ཀྱི་བར་མཉམ་མཉམ་ཞིབ་ཆ་ཡག་པོ་ཅིག་བཟོས། དེ་འདྲའི་ཅིག་མཆོད་གནང་ན་འགྲིག་གི་འདུག་ཨ། ད་འདི་ངས་སྟབས་བདེ་པོ་ཐོག་ནས་ཞུ་གི་ཡོད། ད་ལྟ་འདི་རླུང་གི་རྣལ་འབྱོར་རིམ་པ་གསུམ་པ་ཡིན་དུས་ཞེ་པོ་ཅིག་རྒྱས་པོ་དེ་སྔགས་དང་འབྲེལ་བའི་ཐོག་ནས་དེ་ཚོ་བཤད་བསྡད་ན་ཆོས་སུ་ཁས་མི་འདུག་ཨ། དེ་ཚོ་བྲིས་ཏེ་དུས་རྒྱུན་གྱི་ཆོས་ཁས་མི་ལེན་མཁན་ཚོ་ལ་དགོས་ཡ་ཡོད་མ་རེད། དུས་ཚོད་འཕྲོ་བརླག་གི་ཚོད་འདྲ་བོ་ཅིག་རེད་བ། ཁོང་ཚོ་གི་མོས་པ་མེད་དུས་མོས་པ་མེད་ན། ཡང་ཆོག་མི་འདུག་འོ་དེ་འདྲས་རེད། དེ་ཡིན་དུས་ད་ཉིན་གུང་གི་ཞལ་ལག་མཆོད་སྟངས་དེ་ཕན་ཆད་འོ་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་འགྲིག་ས་རེད་བསམ་པ་ཞིག་ངས་དྲན་གྱི་འདུག་ད་འདི་ངས་གཙོ་བོ་དེ་ཉེ་ཆར་འཕྲོས་བཅུག་ཡའི་དབང་དུ་བྱས་ནས་ང་ཚོ་གི་ད་ཉིན་གུང་ཞལ་ལག་མཆོད་སྟངས་དེ་ཆོས་དང་འབྲེལ་བའི་ཐོག་ནས་བྱས་ན་དེ་འདྲས་བྱས། ཞལ་ལག་མཆོད་ཚར་བའི་རྗེས་ལ་ཨ་ནི་ཕོ་བ་ཡག་པོ་མེད་ན་ངས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་བུམ་པ་ཅན་དེ་ནི་བུམ་པ་ལྟར་དགང་བ་དེ་ཚར་དྲུག་ཅིག་བརྩེགས་གནང་ན་ཕོ་བ་སྐྱོ་པོ་ཚོ་ཞལ་ལག་འཇུ་མཁན་ལ་དངོས་གནས་དྲང་གནས་ཕན་གྱི་རེད། དེ་འདྲ་གནང་དང་དེ་ནི་རྣམ་པ་ཚོ་དེ་ནི་མི་ཚེ་གང་ལ་ཡིན་ན་དེ་སོ་སོ་གི་ཨེམ་ཆི་ཡོད་རེད་བ། དེ་ཚོ་རྩ་ལ་རྩ་གཟིགས་དང་དེ་ནི་ཁོང་ཚོ་གི་རྩ་ནང་ནས་བཏོན་འོང་རེད་བ། ཨ་ནི་དེ་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་འདྲ་རེད། དེ་ནི་ཉིན་གུང་ཞལ་ལག་མཆོད་སྟངས་དེ་དེ་འདྲ་བྱས། ཉིན་གུང་ཞལ་ལག་མཆོད་ཚར་བའི་རྗེས་ལ་ད་ང་ཚོ་ཞལ་ལག་མཆོད་པ་དེ་བྱུང་ན་གཙོ་བོ་དེ་དཀར་ཟས་རེད། དཀར་ཟས་རེད་མ་གཏོགས་དམར་ཟས་མ་རེད། འདི་ངའི་གནད་འགག་འདི་ཨེ་འདྲ་རེད། རྣམ་པ་ཚོ་གི་ཐུགས་ལ་ག་རེ་དགོངས་འོང་རེད། ད་ང་རང་ཚོ་བོད་ཀྱི་ལུང་པ་ས་མཐོན་པོ་དེ་འདྲ་ལ་ཡིན་ན་ད་ལུང་པ་ཁོ་རང་ལ་དེ་ནི་ཚོད་མ་དང་དཀར་ཟས་རིགས་མང་པོ་ཅིག་མེད་པ་བྱས། ཁ་ཐུག་ཁ་ཐུག་ཅིག་ཞལ་ལག་མཆོད་དགོས་ན་དེ་ནི་ཤ་དང་འོ་དེ་འདྲ་ལ་མ་བསྡད་རང་བསྡད་ཆགས་ན་བྱས་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ཞལ་ལག་ཅིག་དགོས་ནི་དགོས་རེད། ས་དང་རྡོ་ནི་ཟ་མི་ཐུབ། དེ་ཡིན་དུས་ཙང་ནས་གྲོད་ཁོག་རྒྱགས་ཡག་ཅིག་དགོས་དུས་དེ་ནི་བོད་ལ་རྩམ་པ་ཡོད་དུས་རྩམ་པ་ད་དཀར་ཟས་གཙོ་བོ་རེད་བ། དེ་ནི་རྩམ་པ་ཡང་ཞེ་དྲག་མེད་ན་དེ་ནི་སེམས་ཅན་གྱི་ཤ་དེ་ཚོ་བཙོས་ནས་ཤ་རྡོག་བཟོ་རྒྱག་ནས་མཆོད་ཡ་རེད། དེ་འདྲའི་མཆོད་ནས་ཁུ་བ་འཐུང་པ་ཡིན་ན་གཟུགས་པོ་འདི་ཡང་ཅིག་སངས་དེ་དེ་བྱས་ནས་གཟུགས་པོ་འདི་ཡག་པོ་ཅིག་ཡོང་གི་རེད་བ། ད་འདི་ནི་ཐབས་ཤེས་མེད་རྒྱུ་རེད་མ་གཏོགས་དེང་སང་གི་ གཟུགས་པོ་ལ་ཡང་ད་ང་ཚོ་གི་གནའ་སྔ་མོའི་སྐྱེས་པ་བཟང་པོ་དང་ད་ལྟ་འདྲ་གི་མ་རེད། དེང་སང་གི་དུས་ཚོད་དེ་ལ་ཤ་ཡིན་ནའི་ཤ་ཁོ་རང་ལ་ཡང་དཔེ་སྨན་དེ་འདྲ་བརྒྱབ་ནས་དཔེ་ཤ་རྡོག་རྡོག་ཤ་ཡིན་ནའི་ཧ་ལས་ཁྱད་ཡོད་མ་རེད། ཤ་ཁོ་རང་ལ་ཡང་ནད་རིགས་མང་པོ་ཅིག་ད་དཔེར་ན་ང་ཚོ་སྤྱིར་བཏང་ཤ་བཙོས་དགོས་རེད་དེ། ཤ་བཙོས་ནས་ཨ་ནི་འབུ་དེ་ཚོ་བསད་དགོས་རེད་དེ། ཡང་ཤ་བཙོས་ནས་ལམ་སང་ཏོག་ཙམ་ཅིག་བཞག་བཞག་རྒྱུ་ཡིན་ན་ཤ་གྲང་མོ་འདིའི་ནང་ལོགས་ལ་ཡང་འབུ་རྒྱབ་ཀྱི་རེད་བ། འབུ་ཟེར་མཁན་འདི་བར་སྣང་སྒང་ལ་ཁྱབ་བསྡད་དུས་དེ་ཚོ་བྲིས་ཏེ་ཡང་ཤ་འདི་ལ་ཤ་གི་དྲི་མ་འདི་ལ་བརྟེན་ནས་ཡང་འདི་ལ་ཐིམ་པ་ཡིན་ན་འདི་ནང་ལ་འབུ་འདི་གྲུབ། འདི་ང་ཚོ་ཅིག་ཁ་ནང་ནས་ཁོག་པ་ནང་འགྲོ་ན་ཡང་འབུ་ཆགས་ཡ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཅིག་ཤ་ཡིན་ན་ཧ་ལས་ཁྱད་མི་འདུག་འཚོ་བཅུད་ཆེན་པོ་ཡིན་པའི་ཁྱབ་པ་ཡོད་མ་རེད་ལ། ང་རང་ཚོ་རབ་བྱུང་ན་ང་ཚོ་གིས་ཅིག་དཀར་ཟས་རང་ལ་རོལ་ཐུབ་ན་སྐུ་གཟུགས་འཕྲོད་བསྟེན་ལ་ད་དེང་སང་ཚན་རིག་པ་དང་མང་པོ་ཅིག་གིས་འཕྲོད་བསྟེན་ཨེམ་ཆི་མང་པོ་ཅིག་གིས་ད་བརྟག་དཔྱད་བྱེད་དུས་གཟུགས་པོ་ལ་ཡང་དཔེ་གལ་ཆེན་པོ་མཐོང་གི་ཡོད་རེད། འདི་ཐོག་ལ་ངས་བརྗེ་པོ་གང་ཞུ་གི་མེད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་རབ་བྱུང་ན་ནི་དཀར་ཟས་རང་དཀར་ཟས་ཀྱི་དེ་ནི་ཅིག་ཞལ་ལག་རྣམ་པ་སྣ་ཚོགས་ཅིག་དེ་ཡང་གཙོ་བོ་སྣུམ་གྱི་རིགས་དེ་ཞེ་དྲག་མ་མཆོད་ན་ཡག་པོ་ཡོད་རེད། དེང་སང་གསུང་གི་འདུག་ང་ཡིས་འདི་ལ་ཞིབ་འཇུག་བྱས་པ་ཡིན། བལྟས་པ་ཡིན། འོ་དེ་འདྲ་བྱེད་དུས་ཅིག་སྣུམ་གྱི་རིགས་དེ་ཧ་ཅང་མ་མང་ན་ཡག་པོ་འདུག་འོ་དེ་ད་ངས་དེ་ལ་རྒྱུ་མཚན་འགྲེལ་བཤད་མང་པོ་ཞུ་གི་མེད་རེད་བ། དོན་དག་ལ་ང་ཚོ་ཆུ་ལ་ཆུ་ཚོད་བརྒྱབ་ནས་རེད་བ། ཐོག་མ་གི་ཆུ་ལ་ཅིག་ཆུ་ཚོད་ཅིག་བརྒྱབ། འདི་ལ་ང་ཚོ་གིས་ད་སོག་མ་རིགས་སུ་གྱུར་པ་དུག་དེ་འདྲས་ང་ཚོ་དེ་འདྲས་ད་འབུ་སྨན་རྒྱག་གི་ཡོད་དུས་དེ་ཚོ་བྲིས་ཏེ་མར་རགས་པ་ཅིག་བཅུག་དེའི་རྗེས་ལ་ཡང་ཆུ་ཚོད་ཅིག་བརྒྱབ། ཡང་ཆུ་ཚར་གཉིས་པ་ཅིག་ཕར་ཆུ་ཚ་པོ་ནང་ལ་ཕར་ཏོག་ཙམ་བཙོས་བཞག་ན་མང་པོ་བཙོས་ཡ་མེད་མ་གཏོགས་ཚོད་མ་དང་ས་བཅད་ཀྱི་བཅུད་དེ་ཕར་ཕྱི་ལོགས་ལ་ཕར་བཅུག་འགྲོ་གི་རེད་བ། དེ་ཡིན་དུས་ཏོག་ཙམ་ཅིག་ཕར་ཤོབ་ཤོབ་ཅིག་བྱས། དེ་ནས་འདི་ཚུར་ལེན། དེ་ནས་གཞི་ནས་ཅིག་གི་ད་ཅིག་གི་ང་ཚོ་དེ་སྣུམ་ཡིན་ན་དུས་ཚོད་ནང་ལ་ཏོག་ཙམ་སྣུམ་མང་པོ་མ་ལུས་པ་བྱས། སྣུམ་ཉུང་ཉུང་བྱས་ནས་རྔུབ་ན་ད་བྲོ་བ་ཐོན་ཡའི་ཆེད་དུ་རེད་བ་གཙོ་བོ་དེ། དེང་སང་ང་ཚོ་གྲང་ཟས་ཟེར་འདྲ་བོ་དང་ང་ཚོ་ཚོད་མ་རིགས་སུ་གྱུར་པ་དེ་ཨ་ལི་ད་ང་ཞུ་གི་མེད་རེད་བ། དེ་ཐོག་ལ་ཞུ་ཡས་ད་དཔེ་མང་པོ་འདུག་དེ་ད་རྫོགས་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་དོན་དག་ལ་རབ་བྱུང་ན་ནི་ང་ཚོ་གི་དཀར་ཟས་ལ་ལོངས་སྤྱོད་དགོས་ཡས་དེ་ཞེ་དྲག་གི་སྐུ་གཟུགས་འཕྲོད་བསྟེན་ལ་དཔེ་མེད་དུ་མི་རུང་བ། འོ་དེ་འདྲ་ཡོང་གི་རེད། ང་ཚོ་ཁོང་ཁྲོ་ཡང་ཞེ་དྲག་ཟ་གི་མ་རེད། དམར་ཟས་རིགས་དེ་ཞེ་དྲག་མ་མཆོད་ན་ཡག་པོ་འདུག་བ། འོ་དེ་འདྲ་ཅིག་དགོངས་པ་བཞེས། དུས་ཚོད་བྲིས་ཏེ་གཅིག་དང་གཉིས་ངས་ཞུ་ཡས་ཁྱད་མི་འདུག་ར། འོ་དེ་འདྲ་བྱས། ཞལ་ལག་མཆོད་པ་དེ་ང་ཚོ་སྔོན་མ་ཡིན་ན་གྲོད་ཁོག་རྒྱགས་ཚད་མཆོད་ཡས་ཅིག་བ། འོ་དེ་ཅིག་བསམ་བློ་བཏང་པ་ཡིན་ན་ང་ཚོ་ཨེ་འདྲ་རེད་དོ། ད་ལོ་ཆུང་ཆུང་དང་དེ་འདྲ་ཡིན་པ་དང་ཨ་ནི་དུས་རྒྱུན་དུ་ཁ་ལག་ཡག་པོ་རག་གི་མེད་ན། ཁ་ལག་དཔེ་འཚོ་བཅུད་ཁ་ལག་སྐྱོ་པོ་དང་དེ་འདྲ་མ་གཏོགས་རག་གི་མེད་ན། ཁ་ལག་ཡག་པོ་ཅིག་རག་དུས་ཁ་ལག་སྤུས་དག་པོ་ཅིག་རག་ན་རྒྱགས་ཚད་ཅིག་མཆོད་པ་ཡིན་ན་དེ་གལ་ཆེ་གི་མ་རེད། གང་ཡིན་ཟེར་ན་ཁ་ལག་རྒྱགས་ཚད་དེ་གཟུགས་པོ་ནང་ལ་ཡོད་ཚར་དུས་ཁོ་རྟག་པར་རེ་བཞིན་རག་གི་མ་རེད་བ། འདི་གཟུགས་པོ་ནང་ལ་རྒྱུན་རིང་པོ་གི་བཅུད་ཅིག་འགྲོ་ཐུབ་ན། དུས་རྒྱུན་གྱི་འདིའི་རྗེས་ལ་ཁ་ལག་ཞེ་དྲག་མ་རག་ནའི་ཁོ་འདི་དངོས་ཀྱི་ཁ་ལག་གི་འཚོ་བཅུད་དེ་གི་གཟུགས་པོ་ནང་ལ་ནུས་པ་དམིགས་བསལ་གྱི་འགྱུར་བ་དེ་འདྲས་ཡོང་གི་རེད། དེ་མ་གཏོགས་དུས་རྒྱུན་དུ་ང་ཚོ་ཞལ་ལག་ད་དེང་སང་ཅིག་ཡག་པོ་ཞིག་རག་གི་ཡོད་དུས་མང་པོ་མ་མཆོད་པ་བྱས། བརྒྱ་ཆ་50་འདྲ་བོ་ཅིག་གྲོད་ཁོག་ཡིན་ན་ཅིག་ད་འདོད་ཟ་ན་ཟ་ཐུབ་ས་རེད་བསམ་པ་ཡོད་ན་བརྒྱ་ཆ་50་འདྲ་བོ་ཅིག་ཞལ་ལག་མཆོད། འདིའི་རྗེས་ལ་ཅིག་བརྒྱ་ཆ་ད་འདི་གི་ལྷག་མ་བརྒྱ་ཆ་ད་20། 30་འདྲ་བོ་ཅིག་ལ་ཨ་ནི་ཅིག་འཐུང་བྱ་རིགས་ཤིང་ཏོག་དང་དེ་ཚོ་བྲིས་ཏེ་ཏོག་ཙམ་མཆོད་ཐུབ་ན་ཡག་པོ་འདུག་བ། འོ་རྒྱུ་འདི་ཁུ་བ་དང་རིགས་སུ་གྱུར་པ་དེ་འདྲའི་རིགས་སུ་གྱུར་པ་ཏོག་ཙམ་མཆོད། འདིའི་རྗེས་ལ་དེ་ནི་སྟོང་པ་བཞག་བཞག་ན་གཟུགས་པོ་ནང་ཕོ་བ་དེ་ཚོ་ལས་ཀ་བྱེད་བསྡད་པ། ཕོ་བ་སྐྱོ་པོ་ཡིན་ན་དེ་བས་ཀྱང་ཞལ་ལག་མང་པོ་མཆོད་མི་ཉན་རེད། དཔེར་ན་ཕོ་བ་སྐྱོ་པོ་ཚོ་གིས་ཞལ་ལག་མང་པོ་མཆོད་ན་ཞལ་ལག་དེ་གཟུགས་པོ་ནང་ལ་ཅིག་དྭངས་སྙིགས་དབྱེ་བ་ཕྱེ་དུས་ཕོ་བ་ཁོ་རང་ཤུགས་མེད་དུས་ཁོ་ལ་དུས་ཡུན་ཆུ་ཚོད་1་མ་གཏོགས་ཡོད་མ་རེད། དཔེར་ན་ཞལ་ལག་རྒྱགས་ཚད་ཅིག་མཆོད་པ་ཆུ་ཚོད་1་གི་ནང་ལ་ཞལ་ལག་གི་དྭངས་མ་དེ་ཕྱེ་མ་ཐུབ་ན་ཞལ་ལག་གི་རོ་དེ་མར་གཡུག་དུས་ཁོག་པ་ནང་ཟུག་རྒྱག་ཡ་དེ་ཚོ་གྲས་ཡོང་གི་རེད། ནད་གཞི་ལངས་ཡ་ཡོང་དུས་དེ་ཚོ་གྲས་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། འོ་དེ་འདྲས་ཅིག་རེད། དེ་ཡིན་དུས་ཉིན་གུང་གི་ཞལ་ལག་དེ་སོ་སོ་གི་ཚོད་རན་པ་ཅིག་བྱས། འོ་དེ་འདྲས་ཅིག་མཆོད་རོགས་གནང་ཞུ་ཡིན། ཉིན་གུང་གི་ཞལ་ལག་དེ་འདྲས་ཅིག་མཆོད་ཚར་བའི་རྗེས་ལ། ཨ་ནི་ད་རྣམ་པ་ཚོ་གིས་ད་ལམ་སང་འོ་ད་འདི་ཞུ་ཡིན། ད་རེས་གལ་ཆེན་པོ་གཅིག་ལ་ཡ། ཞལ་ལག་མཆོད་ཚར་བའི་རྗེས་ལ་ང་ཚོ་མངར་མོ་དང་ག་རེ་མཆོད་ཀྱི་ཡོད་ན། ད་སོ་སོ་འདོད་པ་རེད་བ། དེ་ཚོ་མཆོད་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཅིག་གི་དཔེར་ན་ཆུ་གཅིག་ནང་ལ་ཚྭ་གཅིག་བླུགས། ཆུ་གཅིག་ནང་ལ་ཚྭ་གཅིག་བླུགས། ཁ་ཆུ་བཤལ་ཅིག་བཏང་། ཁ་ཆུ་བཤལ་ཅིག་བཏང་། དེ་ནས་འདི་དང་མཉམ་དུ་ལ་ང་རང་ཚོ་ཅིག་དཔེར་ན་ཞལ་ལག་མཆོད་པའི་སྒང་ལ་སྣ་ཁུང་ནང་ལ་སྐབས་རེ་ཁ་ལག་དེ་འདྲ་འཛུལ་བ་དེ་འདྲ་ཡོང་གི་འདུག་བ། དེ་འདྲ་གི་ཁ་ལག་ནང་སྣ་ཁུང་ནང་བཙོག་པ་ཡོད་ན་འདི་ཡིན་གཅིག་མིན་གཅིག་སོ་སོ་གི་སྣབས་ཏོ་ཕྱིས་ནས་ཡག་པོ་ཅིག་སྣ་ཁུང་ནང་ལ་བཙོག་པ་བསྡད་མི་ཉན་རེད། འོ་དེ་ཚོ་གྲས་ཐུགས་ལ་འཇགས། སྐབས་རེ་ང་ཚོ་ཞལ་ལག་མཆོད་དུས་ཁ་ནང་ནས་སྣ་ཁུང་ནང་ནས་མར་ཐོན་ཡོང་གི་ཡོད་བ། ང་ཚོ་དབུགས་རྒྱབ་སྟངས་དང་གློ་རྒྱབ་སྟངས་ཐོག་ནས་འོ་དེ་ཚོ་གྲས་ཡོང་པ་ཡིན་ན་ཁྱད་པར་དུ་ལམ་སང་ཡར་ལངས་ནས་ཕར་སྔོན་ལ་སྣ་ཁུང་གཙང་མ་བཟོ་ཐབས་དང་སྣ་ཁུང་ནང་ལ་ཆུ་ཕར་གཙང་མ་ཞིག་ཡར་རྔུབ་ནས་འོ་དེ་འདྲ་ཅིག་མར་གཡུག་ཡས་དེ་ཚོ་གྲས་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དེ་དཔེ་གལ་ཆེན་པོ་རེད། ཁྱད་པར་དུ་དེང་སང་གི་དུས་ཚོད་འདི་ཨ་ནི་ང་ཚོ་ཀོ་རོ་ན་ལ་ཡ་དེ་འདྲའི་གི་ནད་གཞི་འབུ་མང་པོ་ཅིག་སླེབས་ཚར་དུས་དེ་ཚོ་གྲས་ལ་ཁ་གཏད་བཅག་དགོས་ན་ང་ཚོ་གི་ནད་འབུ་དེ་ཚོ་གྲས་དེ་ཕྱི་ལོགས་ནས་པགས་པ་ནང་ནས་ཡོང་ཡས་དང་མིག་དང་ཨམ་ཅོག་དང་ཨ་ནི་ཅིག་གི་ད་ ང་ཚོ་དབང་པོ་གཞན་པ་ནང་ནས་དེ་ཚོ་ནས་ཡོང་མཁན་དེ་ཏོག་ཙམ་དཀའ་ལས་ཁག་ཡོད་རེད། གཟུགས་པོ་གི་ང་ཚོའི་ཁང་པ་ཡིན་ན་གཡོན་གྱི་ད་དེ་ཚོ་རྩིག་པ་ཡིན་པའི་སྐད་ཆ་རེད་བ། དེ་ཚོ་འདྲ་བོ་རེད། ད་ང་ཚོ་ད་ལྟ་གཙོ་བོ་འདྲ་བོ་དེ་ང་ཚོ་འདི་ཁ་གི་ནང་ནས་གཅིག་གི་ནད་འབུ་དེ་ཚོ་ཡོང་མཁན་དེ་ཞེ་དྲག་ཉེན་ཁ་ཆེན་པོ་ཡོད་དུས། དེང་སང་ཀོ་རོ་ན་ལབ་ཡས་དེ་ཁ་སང་ན་བའི་སྐབས་ལ་མི་ཚང་མ་ལོ་ཁ་རས་དཔེ་གོན་བཅུག་གི་འདུག་བ། འོ་དེ་ཡིན་དུས་ཙང་ནས་ག་ཚོད་ཁ་རས་གོན་པ་ཡིན་ན་ཁ་ནང་ལ་མངར་མོ་འདྲ་བོ་ཅིག་ཟ་ནས་བསྡད་ཡོད་ན་ཕྱི་ལོགས་ནས་ནད་འབུ་དེ་ཚོ་སླེབས་དུས་ལམ་སང་ཁ་ནང་ལ་ལམ་སང་ཡར་འཐེན་འགྲོ་གི་རེད། འདི་ནང་ལ་སྦྱར་འགྲོ་གི་རེད། ཁ་ནང་ནས་དབུགས་ལེན་པ་ཡིན་ན་འབུ་དེ་ཚོ་ཁྲིད་དེ་དཀའ་ལས་ཁག་པོ་ཁྱོན་ནས་མེད་པ། སྣ་ཁུང་ལ་བལྟས་མ་དགོས་པ་དེ་མ་དེ་ཚོ་ཁ་གིས་དེ་ནི་གཅིག་གི་མངར་མོ་དེ་ཚོ་གི་རྫས་ལ་ཡང་ཁོ་འཇུས་ནས་དེ་ནི་ལམ་སང་མིད་པ་ནང་ལ་བསྡད། དེ་ནི་འདི་གི་ད་འབུ་འདི་གི་བྱེད་ལས་ཀྱིས་ང་ཚོ་དབུགས་བསགས་ཡས་དང་ཀོ་རོ་ན་དང་སྙུང་གཞི་མང་པོ་བཞེས་སོང་བ་དེ་ཚོའི་རིགས་ཚང་མ་དེ་འདྲའི་ཐོག་ནས་ཡིན་དུས། ང་ཚོ་དུས་རྒྱུན་དུ་དེང་སང་གི་དུས་ཚོད་འདི་ཁྱད་པར་དུ་ཞལ་ལག་མཆོད་ཚར་བའི་རྗེས་ལ་དེ་ནི་རྣམ་པ་ཚོ་གི་ལམ་སང་སོ་སོའི་ཁ་ནང་ལ་ག་རེ་ཡོད་མེད་སོ་སོས་ཤེས་ཀྱི་རེད་བ། དེ་ཡིན་དུས་ཁ་ནང་ལ་ཆུ་ཚ་པོ་འདྲ་བོ་ཡང་ན་ཆུ་གྲང་མོ་འདྲ་བོ་ཞིག་འཐུང་། དེ་ཁ་དེ་ཕར་ཆུ་བཤལ་བཏང་རེད་བ། མར་ཆུ་བཤལ་བཏང་དེ་ནི་མར་ཅིག་ཏོག་ཙམ་ཅིག་ཁ་ནང་བཙོག་པ་འདྲ་བོ་ཡོད་ན་མར་གཡུག་ཡས་དང་། རྒྱ་གར་ནང་ལ་ཡིན་ན་ཅིག་གི་ཞལ་ལག་གི་རྗེས་ལ་ཅིག་ག་ལ་བ་ད་སོ་འདི་ག་ས་ཅིག་མཆོད་ཡས་ཅིག་ཡོད་རེད། ད་ངས་མིང་དེ་དྲན་མ་སོང་རེད་བ། འདི་སྔོན་པོ་འདྲ་བོ་ཞིག་ཞིབ་བཅོས་ཅིག་ཡོད་རེད། འོ་འདི་ལ་རྒྱ་གར་ཚོ་གི་ཅི་ནི་དེ་དཀྲུག་དཀྲུག་བཏང་ནས་ཁ་ནང་བླུག་གི་འདུག་བ། ཡིན་ན་ཅི་ནི་དེ་ད་ང་ཚོ་ཁོ་གི་ཁ་དེ་ཁ་ལ་ཟ་དུས་ཁ་དེ་འདྲ་བོ་ཞིག་ཡོད་དུས། འོ་འདི་གི་ནུས་པ་དེ་ང་ཚོ་ཅིག་བདེ་པོ་མེད་དུས། མངར་མོ་དེ་ཅི་ནི་བླུག་ར་མ་གཏོགས་དངོས་གནས་བྱས་ན་འདི་མངར་མོ་དེ་ཅི་ནི་བླུག་དགོས་ཡོད་མ་རེད། ཅིག་ཡོད་རེད་དེ་ང་ཚོ་ཡིན་ན། ད་ང་མིང་དེ་དྲན་མ་སོང་ར། ཁ་ཐུག་དུས་རྒྱུན་ང་ཞལ་ལག་ལ་དེ་མི་འདུག་འོ་དེ་ང་ལ་ཡོད། དེ་ངས་ཁ་ལག་རྗེས་ལ་ཁ་ནང་ཅིག་བླུག་གི་ཡོད་བ། དེ་སོ་གི་ཞིབ་བཤེར་ཅིག་བཟོ་གི་ཡོད་རེད། དེ་ཁུ་བ་དེ་ཡར་ཁོག་པ་ནང་འཐུང་བྱེད་ཀྱི་ཡོད། དེ་དཔེ་ཡག་པོ་འདུག་འོ་དེ་འདྲས་ཡོད་པ་ཡིན་ན་ད་ལྟ་འདི་རེད། ཇི་ར་རང་མ་རེད། ཇི་ར་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། འདི་ཞལ་ལག་གི་རྗེས་ལ་མཆོད་རྒྱ་གར་ནང་ལ་ཡོངས་གྲགས་རེད། ཚང་མ་ལོར་འདི་རག་གི་རེད་ར། ཇི་ར་ནང་བཞིན་ཡོད་རེད། འོ་དེ་འདྲས་ཅིག་ད་ཇི་ར་ལབ་ན་ཁ་ལག་ནང་བླུག་ཡས་ཅིག་དང་ཁ་ནང་ཟ་ཡས་ཁོ་གཉིས་རིགས་ཏོག་ཙམ་ལོགས་ཀ་འདུག་བ། ཁོ་གཉིས་དབྱེ་བ་ཅིག་འདུག་འདི་རྣམ་པ་ཚོ་ཐུགས་ལ་འཇགས། དོན་དག་ལ་ད་གཙོ་བོ་དེ་དེ་འདྲས་ཁྱད་མེད་ནས་ཁ་ནང་ཨ་ནི་ཅིག་ཆུ་ཚ་པོ་ད་ཆུ་ཚ་པོ་ཡིན་ན་ཆུ་ནང་ལ་ཚྭ་ཅིག་སྦངས་ནས་དེ་ནས་ཁ་ནང་ལ་ཡ་ཆུ་བཤལ་ཡག་པོ་ཞིག་བཏང་། དོན་དག་ལ་ཁ་གི་ནང་ལ་ཨ་ནི་ཚྭ་གི་བྲོ་བ་དེ་ལྷབ་ཅིག་བསྡད་ན་འགྲིག་གི་རེད། མངར་མོ་གི་བྲོ་བ་དེ་འདྲས་སོ་གི་གསེང་ལ་བསྡད་ཡས་དང་འོ་དེ་ཚོ་རྩ་བ་ཉིད་ནས་ཅིག་འདི་བྱས་ན་ཀོ་རོ་ན་གི་ནད་ཡམས་དང་དེང་སང་གི་ནད་འབུ་མང་པོ་ཞིག་གསར་པ་གསར་པ་ཡོང་གི་ཡོད་དུས་རྫས་ལ་དེ་ཚོ་བྲིས་ཏེ་ཁ་ནང་ནས་གཟུགས་པོ་ནང་ལ་འགྲོ་ན་གློ་བུར་དུ་ཚ་བ་འབར་ཡས་དང་སྙུང་གཞི་བཞེས་ཡོང་གི་རེད། དེ་ཚོ་བྲིས་ཏེ་ཡང་ཞལ་ལག་སྡུག་དྲགས་ནི་མ་རེད་དེ། ཅིག་དཔེར་ན་ཁ་ནང་ལ་སོ་དང་འོ་ཅིག་དེ་ཚོ་ནང་མངར་མོ་ཡོད་པ་ལ་བརྟེན་ནས་ཕྱི་ལོགས་ལ་འགྲོ་དུས་ཕྱི་ལོགས་ཀྱི་ད་སྲོག་རླུང་རྔུབ་དགོས་དུས་དེ་འདྲའི་རླུང་དེ་ནང་འབུ་བཙོག་པ་དེ་ཚོ་ཡོང་ནས་དེ་མ་ཐག་ཏུ་ཁ་ནང་ལ་འཛུལ་ནས་སྐུ་ངལ་འཕྲད་ཡོང་གི་ཡོད་དུས་རྣམ་པ་ཚོ་གིས་དེ་འདྲའི་ཅིག་ཐུགས་ལ་འཇགས་པའི་དོན་ཡིན་གཅིག་མིན་གཅིག་ཁ་ནང་ལ་ཨ་ནི་ཅིག་གི་ཆུ་བཤལ་བཏང་། དེའི་རྗེས་ལ་ཆུ་ནང་ལ་ཚྭ་ཅིག་བླུགས། ཚྭ་ཏོག་ཙམ་ཅིག་ཚ་ཁུ་ཡོད་པ་དེ་ཚ་ཁུ་ཡོད་པ་ཞིག་བླུགས། འདི་འཐུང་ཡས་མ་རེད། དེ་ཁ་ལ་ཆུ་བཤལ་ཅིག་བཏང་མར་ཅིག་བཤོས། དེ་ནས་སྣ་ཁུང་ནང་ལ་ཡར་བྱུང་ན། ཅིག་གིས་དཔེར་ན་ད་ངའི་ཁ་སང་སྔོན་མ་ད་ལྟ་ང་རང་གི་ཚོགས་པ་ལྟོ་གོས་གཉེན་རིགས་འབྱུང་བའི་རླུང་གི་རྣལ་འབྱོར་གསུམ་པ་ལབ་ཡ་འདི་ནང་ལ་ངས་ཞུས་ཡོད་རེད་བ། འཕྲོད་བསྟེན་འདི་ད་ད་རིང་འདི་ལ་ཅིག་ཞུས་བཞག་ན་འགྲིག་གི་འདུག་བྱུང་ན་ང་རང་ཚོ་གི་ལིམ་བུ་ཡོད་བ། ལིམ་བུ་ལིམ་བུ། ཨོ་ཅིག་གིས་ད་ལིམ་བུ་ནང་ལ་ཨ་ནི་ཅིག་གི་ཆུ་ཡོད་རེད་བ། ཆུ་ཏོག་ཙམ་ཅིག་བླུགས། དེ་ནས་འདི་སྒང་ལ་ཡ་ཚྭ་ཏོག་ཙམ་ཅིག་བླུགས། དཀྲུག་དཀྲུག་ཅིག་བཏང་། འདི་ང་ཚོའི་སྣ་ཁུང་ནང་ལོགས་ལ་ཡ་མཛུབ་གུ་ལ་ང་ཚོ་དུས་རྒྱུན་བྱུག་གི་ཡོད་བ། ཅིག་དཔེར་ན་སྣ་ཁུང་ནང་ལ་ཝིགས་འདྲ་བོ་དེ་འདྲས་ང་ཚོ་བྱུག་གི་ཡོད་བ། སྣ་ཁུང་འགག་བསྡད་ན། དེ་ནང་བཞིན་ཅིག་གི་ད་ལྟ་ལིམ་བུ་གི་ད་སྐྱུར་པོ། ཨིམ་ལི་དང་དེ་ཚོ་མ། ཨིམ་ལི་ཡིན་ན་མངར་མོ་དང་སྐྱུར་པོ་གཉིས་ཟུང་དུ་འབྲེལ་གྱི་འདུག་བ། ལིམ་བུ་དེ་ཡག་ཤོས་འདུག་བ། ལིམ་བུ་ཏོག་ཙམ་ཅིག་འདི་ཆུ་དང་འདི་ཚྭ་ཏོག་ཙམ་ཡོད་པ་ཅིག་སྣ་ཁུང་གཉིས་ནང་ལ་མཛུབ་གུ་གིས་སྤགས་ནས་སྣ་ཁུང་གཉིས་ནང་རེ་རེ་བླུགས་པ་ཡིན་ན། ང་ཚོ་ཅིག་གི་ཕྱི་ལོགས་ཀྱི་ནད་འབུ་མང་པོ་ཅིག་ཅིག་གི་ད་སྣ་ཁུང་ནང་ལ་ཡར་འཛུལ་དུས་སྣ་ཁུང་གི་སྤུ་ལ་ཁོ་འདི་གི་ནུས་པ་འདི་གི་ངར་འདི་གི་འབུ་དེ་ཚོ་སྣ་ཁུང་ནང་ལ་ཡར་འཛུལ་ཐུབ་ཀྱི་མ་རེད། སྐབས་རེ་ང་ཚོ་ད་ལྟ་ཀོ་རོ་ན་གི་འབུ་དེ་ཚོ་བྲིས་ཏེ། སྐབས་རེ་ང་ཚོ་སྣ་ཁུང་ནང་ལ་ཡོང་པ་ཡིན་ན་ཡང་སྣ་ཁུང་གི་གླགས་མ་ཁེལ་ནས་སྣ་ཁུང་གི་དཔྱད་འཁོར་འདི་གི་ཨ་ནི་སྤུ་གྲི་འདི་ནུས་པ་དང་ལྡན་པ་མེད་ན་འདི་གིས་བཅད་མ་ཐུབ་པ་བྱས་ང་ཚོ་གཟུགས་པོ་ནང་ལ་ཤོར་ནས་ཁ་ནང་ལ་ཕར་ཤོར་ནས་རང་འཇགས་ཤོར་ནས་ནད་འབུ་ཡོང་གི་ཡོད་རེད། མང་ཆེ་བ་བརྒྱ་ཆ་མང་དེ་སྣ་ཁུང་ནས་མ་རེད། ང་ཚོ་མང་པོ་ཅིག་གིས་ད་ལྟ་ཀོ་རོ་ན་གི་ནད་འབུ་འདི་སྣ་ཁུང་དང་ཁ་གཉིས་ཀ་བཀབ་ནས་སྣ་ཁུང་ཡི་དབུགས་བཏང་ལ་མ་བཏང་ལ་བྱེད་ཀྱི་འདུག་དངོས་གནས་བྱས་ན་སྣ་ཁུང་ནང་ལ་ཡོང་པ་ལ་སྣ་ཁུང་འདི་ཅིག་གི་དམག་གྲ་སྒྲིག་པ་ནང་བཞིན་ཁོ་རང་ལ་དཔེ་ནུས་པ་ཡོད་རེད། སྣ་ཁུང་ནང་གི་སྤུ་རེད། སྣ་ཁུང་གི་སྒང་གི་མཛོག་པོ་འདི་ཡོད་རེད། ཁ་ནང་ལ་འདི་ཡོད་མ་རེད། འདི་འཁོར་ལོ་འདི་ཡོད་མ་རེད། མགྲིན་པ་ལ་འཁོར་ལོ་ཅིག་ཡོད་རེད། འདི་ནི་དང་ཉིད་ཁ་ལག་གི་འདི། ད་འདི་མེ་གི་འཁོར་ལོ་འདི་རེད་བ། དེ་མགྲིན་པའི་གི་འཁོར་ལོ་འདི། ཁོ་ནང་གི་འདི་ནི་འཚོ་བཅུད་ལེན་ཡས་འདི་རེད་མ་གཏོགས་ཕྱི་ལོགས་ནས་ཚུར་ཡོང་ཡས་ལ་ལས་ཀ་འདི་སྣ་ཁུང་མ་གཏོགས་ཡོད་མ་རེད། དེ་འདྲའི་སོང་ཙང་ང་ཚོ་ཅིག་ཁ་ཡི་ནང་ནས་ཨ་ནི་ཅིག་གི་དེ་འདྲའི་ཅིག་འབུ་དང་དེ་ཚོ་འདྲ་མང་ང་ནད་འབུ་མང་ང་ཅིག་ཁ་ནང་ནས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ དུས་རྒྱུན་དུ་ང་ཚོ་ཁ་རས་བཀབ་ན་ཡག་པོ་འདུག་ཅི་སྟེ་ཁ་རས་མེད་པའམ་སྐབས་རེ་སྣང་མེད་ཤོར་བ་ཡིན་ན་ཕྱི་ལོགས་ལ་ཕེབས་དུས་སྐབས་ལ་སྣ་ཁུང་ནང་ནས་དབུགས་ཡར་མ་ལེན། ཁ་ནང་ནས་དབུགས་དེ་མར་ཁ་དེ་བཙུམ་ནས་ཕེབས་དང་། འདི་གི་ནད་འབུ་ཧ་ལམ་བརྒྱ་ཆ་ལེབ་མདའ་ཁོ་རང་མར་བཅག་གི་རེད། ཕྱི་ལོགས་ནས་དེ་ནད་འབུ་བཙོག་པ་དེ་འདྲ་ཡིན་ནའི་རང་བཞིན་གྱིས་ཁ་ནང་སླེབས་ཐུབ་ཀྱི་མ་རེད། ཁ་བཙུམ་བསྡད་ན་ཁ་ནང་ལ་ཡོང་ས་ཡོད་མ་རེད། ཁ་ནང་ལ་ད་དུང་ཡང་ཚྭ་དང་དེ་ཚོ་སྤྲོད་ཡོད་དུས་ཁ་ནང་ལ་མངར་མོ་དེ་ཚོ་མེད་དུས་དེ་བས་ཀྱང་ཡག་པོ་ཡོད་རེད། འོ་དེ་རྣམ་པ་ཚོའི་ཐུགས་ལ་འཇགས། དེ་ནི་ད་ལྟ་འདི་དང་མཉམ་དུ་ལ་ངས་གལ་ཆེན་པོ་གཅིག་གཉིས་ཞུ་གི་ཡིན། དཔེར་ན་འགའ་ཤས་ཀྱིས་ཅིག་ཁ་ནང་ལ་ཞལ་ལག་མཆོད་ཚར་དུས་ད་ང་ཚོ་པཱན་ལབ་ནས་དེ་འདྲ་མཆོད་ཀྱི་འདུག་བ། ད་པཱན་དེ་ཚོ་རྫས་ཀྱི་ནུས་པ་ཆེན་པོ་འདུག་བ། ཅུ་ན་དང་སོ་པ་རི་དང་ལབ་ཏི་དང་དེ་ཚོ་གི་ཁ་ཐུག་ཡོད་པའི་སྐབས་ལ་ཨོ་ཟེར་རེད་མ་གཏོགས་དེ་ཡང་དགོངས་པ་བཞེས་དགོས་རེད། དེ་ནང་ལ་མངར་མོ་དང་རིགས་ཆ་ཡོད་དུས་སྐབས་རེ་ཡང་འབུ་དེ་འདྲ། དཔེར་ན་ཀོ་རོ་ན་གི་འབུ་དེ་ཁ་ནང་འཛུལ་བ་ལ་ཧ་ལམ་པཱན་སོ་པ་རི་དེ་ཚོ་གྲས་ཀྱིས་བཀག་ཡས་དེ་དཔེ་ཁག་པོ་རེད་དྲན་གྱི་འདུག་རེད་བ། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས། དེ་ཡིན་དུས་དོན་དག་ལ་ཞལ་བཙུམ་ནས་ཕེབས་ན་ཡག་པོ་འདུག་དེང་སང་ཁ་རས་གོན་ཡས་འདི་དཔེ་ཡག་པོ་འདུག་བ། དེ་ཚོ་གྲས་དགོངས་པ་བཞེས། དེ་ནས་ད་ང་ཚོ་དཔེར་ན་ང་ཚོ་གཅིག་གི་དེང་སང་གི་དུས་ཚོད་ལའང་གཅིག་གི་འདི་སྣ་ཁུང་ནང་ལ་སྣག་ཚ་མཆོད་མཁན་མང་པོ་འདུག་བ། འདི་དཔེ་གཟབ་གཟབ་གནང་དགོས་ད། གཅིག་ང་ཚོ་རླུང་གི་ཉམས་ལེན་བྱེད་མཁན་ཚོ་སྣག་ཚ་དཔེ་སྡུག་ཅག་བརྩི་གི་རེད། སྣག་ཚ་ཡག་པོ་བརྩི་གི་མ་རེད། དེ་གང་ཡིན་ཟེར་ན། ང་ཚོ་སྣ་ཁུང་ནང་ནས་སྣག་ཚ་འཐེན་པ་ཡིན་ན། སྣ་ཁུང་ནང་ནས་ཤ་རྒྱགས་ཡར་འགྲོ་གི་འདུག་བ། ཡར་འགྲོ་དུས་མཛོག་གུ་དེ་ལ་ཡང་སྣག་ཚ་དེ་གཅིག་བརྒྱབ་ཡོང་དུས། གཅིག་གིས་ད་འདི་གི་རྫས་ཀྱི་ནུས་པ་འདི་གིས་སྣ་ཁུང་ནང་གི་རླུང་གི་ད་འཁོར་ལོ་དེ་ཚོ་ཁྲིད་ཀྱི་ལས་ཀ་ཞེ་དྲག་བྱེད་ཐུབ་ཀྱི་མ་རེད། དེ་བྱེད་མ་ཐུབ་དུས་སྐབས་ལ་སྣག་ཚ་གི་རྫས་རོ་དྲི་མ་དེ་བཙོག་པ་དེ་དེ་མ་ཐག་ཏུ་ཀླད་པ་ནང་ལ་ཡར་ངར་དེ་ཀླད་པ་ནང་ལ་འཇགས་དུས་ཀླད་པའི་ལས་ཀ་བྱེད་མང་པོ་ཅིག་ཨ་ནི་རང་ཤུགས་ཀྱིས་རྩལ་དེ་ཉམས་འགྲོ་གི་རེད། རྩལ་དེ་ཉམས་ན་དཔེར་ན་མི་དེ་གཟུགས་པོ་ནང་ལ་ཐང་ཆད་དུས་ལས་ཀ་ཞེ་དྲག་བྱེད་མ་ཐུབ་པ་ནང་བཞིན་ཀླད་པའི་ལས་ཀ་བྱེད་མང་པོ་ཅིག་ངར་ཤུགས་ཆག་གི་རེད་ལ། ཨ་ནི་སྐབས་རེ་ཡང་ཅིག་མི་ཚོ་གིས་ཅིག་སྣག་ཚ་འཐེན་ཡོང་དུས། ཅིག་སྣག་ཚ་དེ་ཡར་ཅིག་འཐེན་དུས་སྐབས་ལ་ཀླད་པ་དེ་སིང་སང་སང་འགྲོ་སོང་བསམ་གྱི་ཡོད་རེད་དེ། དེ་ཨེ་འདྲ་རེད། ང་ཚོའི་ཀླད་པ་ནང་ལ་ད་ཕོ་དང་མོ་དང་མ་ནིང་དབྱེ་བ་གསུམ་ཕྱེ་དགོས་ཀྱི་རེད་བ། དེ་ཡིན་དུས་རྩ་ནས་ང་ཚོ་གི་དུས་རྒྱུན་གྱི་བསམ་བློ་ཅིག་དཀའ་ངལ་དང་སེམས་ཁྲལ་ཡོད་མཁན་མང་པོ་ཅིག་ཁོ་གིས་གཏོར་བཞག་དུས་འདི་གི་ལས་ཀ་ལ་ཁ་གཏད་བྱ་ཡ་ཚང་བྱེད་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་ཨེ་འདྲ་འདུག་བ། དཔེར་ན་འགའ་ཤས་ཨ་རག་འཐུང་དང་ར་བཟི་ནས་གཉིད་ཤོར་བ་ནང་བཞིན། འོ་གཅིག་གིས་འགའ་ཤས་ཐ་མག་འཐེན་དུས་སྐབས་ལ་ཐ་མག་ཡང་ཅིག་ཁ་ནང་ནས་དུ་བ་དེ་ཤ་རྒྱགས་ཡར་འགྲོ་གི་ཡོད་རེད། གཅིག་གིས་འདི་གི་ངར་ཁ་རླངས་དེ་ཀླད་པ་ནང་ལ་འགྲོ་དུས་གཅིག་ཧོབ་ཏེ་བལྟས་ན་ཀླད་པ་དེ་སིང་སང་སང་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་འདི་གི་ཀླད་པའི་གི་བྱ་ལས་མང་པོ་ཅིག་ལ་སྐྱོན་ཅིག་ཁྱད་པར་དུ་གཅིག་སེམས་ཁམས་དང་འབྲེལ་བའི་ཐོག་ནས་ཁྱད་དུ་འཕགས་པའི་ལས་ཀ་མང་པོ་ཅིག་ཁོ་རང་བཞིན་གྱིས་གནོད་ཀྱི་རེད། འགའ་ཤས་ཀྱིས་དྲན་གྱི་རེད། ཀླད་པ་འདི་ཁ་ས་ཐ་མག་འཐེན་ན་ཀླད་པའི་ལས་ཀ་སེང་དྲག་འགྲོ་གི་འདུག་ལབ་ཡ་དེ་ཚོ་བྲིས་ཏེ་སོ་སོ་གིས་ད་ཞིབ་ཚགས་པོ་གིས་ཨ་ནི་འདི་གི་རྫས་ཀྱི་ནུས་པ་འདི་གི་ཀླད་པ་ལ་ཕྱོགས་ག་རེ་ལ་ཕན་གྱི་འདུག་ག་རེ་ལ་གནོད་ཀྱི་འདུག་དེ་འདྲའི་གི་གནད་མ་ཤེས་པའི་དབང་གིས་ཐ་མག་མང་པོ་མཆོད་ཡ་ཨ་ནི་སྣག་ཚ་འཐེན་ཡ་དེ་ཚོ་ཡོང་གི་འདུག་ཨ། འདི་དང་མཉམ་དུ་ལ་ང་ཚོ་འདི་ཨ་རག་མཆོད་ཡ་འདི་རེད། ཨ་རག་དཔེར་ན་སྤྱིར་བཏང་ང་ཚོ་མི་མང་པོ་ཅིག་གིས་ཨ་རག་ཏོག་ཙམ་མཆོད་པ་ཡིན་ན་གཟུགས་པོ་འཕྲོད་བསྟེན་ཡ་འདི་རེད། ཡིན་ན་ཡང་ཨ་རག་མཆོད་སྟངས་མ་ཤེས་ན་ཨ་རག་མང་པོ་མཆོད་ན་ཨ་རག་གི་རྫས་ཀྱིས་གཟུགས་པོ་ནང་ལ་ཡ་ཕོ་གི་རླུང་གི་ངར་ཤུགས་དང་མོ་གི་རླུང་གི་ངར་ཤུགས་གཉིས་དེ་ཅིག་རང་བཞིན་གྱི་ཤུགས་ཉམས་ནས་མ་ནིང་གི་རླུང་ཁམས་དེ་གཙོ་བོ་འགྲོ་བཞག་པ་རེད། མ་ནིང་གི་རླུང་ལ་ཕོ་དང་མོ་གི་ཚབ་བྱེད་ཐུབ་ཀྱི་མེད་དུས་གཟུགས་པོ་ནང་ལ་རང་བཞིན་གྱི་ནུས་པ་མར་ཉམས་འགྲོ་བ་རེད། དེ་འདྲའི་གི་བྱེད་ལས་དབང་གིས་གཟུགས་པོ་ནང་ལོགས་ལ་ཡ་ཅིག་གི་མི་དེ་གི་ལས་ཀ་དང་ག་རེ་ཡིན་ན་མང་པོ་ཅིག་དྲི་མ་ཉམས་འགྲོ་བ་རེད། ད་འདི་ང་ཚོ་གི་སེམས་ཁམས་དཔེར་ན་ད་ལྟ་ཨེ་འདྲས་རེད། ད་ང་རང་ཚོ་དཔེར་ན་རྩ་རླུང་གི་ཉམས་ལེན་བྱེད་མཁན་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་འདྲ་ལ་ཡིན་ན་ཨ་རག་གི་ཕྱི་ལོགས་ཀྱི་དབང་པོ་ལྔ་གི་ཡུལ་གྱི་ནུས་པ་ཉམས་ན་ཡང་སེམས་པ་གི་རྣམ་ཤེས་དེ་གི་དེ་ནི་ཡང་ཉམས་ལེན་གྱི་རྩལ་སྦྱང་ཡ་ཡོད་དུས་དེ་འདྲ་ལ་ང་ཚོ་སྐབས་ཐོག་གི་ཨ་རག་དེ་ཚོ་སྐབས་དེ་དུས་ལ་ཡང་བེད་སྤྱོད་བཏང་དགོས་རེད། ཁྱད་པར་དུ་ཚེས་25ལ་ང་ཚོ་ཨ་རག་འཐུང་ཤ་ཟ་ལབ་ཡ་དེ་ཚོ་བྲིས་ཏེ་འདི་ཤ་དེ་སེམས་ཅན་རང་ག་བ་གི་སྲོག་བཅད་ནས་སྙིང་རྗེ་མེད་པ་འདི་ཤ་དེ་མ་རེད། དེ་དངོས་གནས་བྱས་ན་དེ་འདྲ་བའི་ཤ་དེ་སེམས་ཅན་ཤི་ཆོག་ཤ་མོ་ཡང་ན་མི་ཤི་ནས་དུར་ཁྲོད་ལ་གཡུག་བཞག་ཆོག་གི་ཤ་དེ་ཚོ་ཟ་ནུས་ན་འོ་དེ་འདྲ་བ་དེ་ཤ་དེ་ང་ཚོ་གི་ཚོགས་ལ་ཡང་འབུལ་ནས་དེ་ནི་ཁོ་རང་ཤི་མཁན་གྱི་སེམས་ཅན་ཡིན་ན་ཡང་ཚོགས་བསགས་སྒྲིབ་སྦྱང་ཡོང་ཡ། སོ་སོ་ཡིན་ན་ཤ་དེ་ཟ་བ་ལ་བརྟེན་ནས་ཁོ་དང་སྨོན་ལམ་གྱི་འབྲེལ་བའི་དབང་གིས་དེ་ནི་མ་འོངས་པ་ཚོགས་མགྱོགས་པོ་རྫོགས་ཡ་ལ་ཕན་གྱི་ཡོད་དུས་དེ་འདྲའི་གི་ཐོག་ནས་ང་ཚོ་ཤ་མཆོད་དགོས་རེད། དེང་སང་གི་ཤ་ཟ་ཡ་དེ་སྙིང་རྗེ་མེད་པ་ར་གཞན་གྱི་ཚོགས་འཕྲོག་ནས་སོ་སོ་རང་ཉིད་ལ་ནི་ཁྱེད་གང་ཅི་སྨོན་ལམ་ཙམ་ཡང་རྒྱག་ཡ་མ་ཎི་ཅིག་ཡང་འགྲོ་ཡ་ཁག་པོ་རེད་བ། འོ་དེ་ཡིན་དུས་བྱུང་ན་ནི་མ་སྲིད་དུ་སྡིག་པ་ཆེན་པོའི་འཁྲུལ་རེད་དོ། འོ་འདི་དགོངས་པ་བཞེས། འོ་འདི་ངའི་ཞོར་འཕྲོས་ལ་ཡིན། དེ་འདྲའི་སོང་ཙང་ང་ཚོ་རྣམ་པ་ཚོ་གི་ད་ཞལ་ལག་མཆོད་པ་འདི་ལ་ཡང་ཆོས་ལུགས་ཆ་དང་འདིའི་རྗེས་ལ་ཡང་ཐ་མག་དང་ཨ་ནི་ནི་གཅིག་གི་སྣག་ཚ་མཆོད་ཡས་དེ་ཚོ་མཆོད་ན་ཡག་པོ་ཡོད་མ་རེད། འདི་ངས་ད་རིང་ས་བཅད་མ་གཏོང་ཙམ་གྱིས་འདིའི་རྗེས་ལ་ཞུ་ཡས་ཡིན། འགའ་ཤས་ཞལ་ལག་མ་མཆོད་པའི་སྔོན་ལ་ཐ་མག་ཅིག་འཐེན། འོ་དེ་འདྲའི་བྱས་རླུང་དེ་བཙོག་པ་ཅིག་བཟོས། སྣོད་ཆས་དེ་མ་བཟོས་ན་བཙོག་པ་ཅིག་བཟོས། ཞལ་ལག་མཆོད་ཚར་བའི་རྗེས་ལ་ཡང་སོ་སོ་རླུང་གསར་པ་རྔུབ་དགོས་དུས་དཔེར་ན་ཕོ་བ་གི་དཔེར་ན་ཞལ་ལག་ དང་ཉིན་འཆི་དགོས་རེད། དེ་ཡིན་ན་སྣ་ཁུང་ནང་དུ་རླུང་སོས་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། འདི་དགོས་ཡས་དེ་ལ་ཡང་ཐ་མག་འཐེན་ནས་དུ་བ་དེ་བཀག་ནས་ལམ་དེ་བཙོག་པ་བཟོས་བཀག་བཞག་ཡོད་རེད། འོ་དེ་འདྲ་སོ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 ་ལ་གནོད་ཡས་དེ་སོ་སོ་རང་ཉིད་ཀྱིས་བཟོ་གི་འདུག་བ། ནད་ན་ཚ་མང་པོ་ཅིག་ཕར་ཕྱོགས་ནས་ཚུར་འཛུལ་གྱི་ཡོད་མ་རེད། སོ་སོ་རང་ཉིད་ཀྱིས་འཕྲོད་བསྟེན་བྱེད་མ་ཤེས་པའི་དབང་གིས་བཟོ་གི་འདུག་བ། འདི་རྣམ་པ་ཚོ་གི་ཐུགས་ལ་འཇགས། དེ་ཡིན་དུས་ཙང་ནི་ད་གཅིག་གིས་ད་ང་ཚོ་ཉིན་གུང་གི་ཞལ་ལག་མཆོད་པའི་རིམ་པ་དང་འདིའི་སྐབས་ལ་ཐ་མག་འཐེན་ན་འགྲིག་མ་འགྲིག་སྣག་ཚ་འཐེན་ན་འགྲིག་མ་འགྲིག་ང་ཚོས་ད་འདི་ལ་ཞལ་ལག་མཆོད་ཚར་རྗེས་ལ་མང་པོ་ཅིག་ཁ་ནི་ཟ་ཡ་ཅིག་འདུག་ཁ་ནི་དེང་སང་ང་ཚོས་ད་གྲྭ་པའི་སྤྱི་ཚོགས་ནང་ལ་མང་པོ་འདུག་མི་སྐྱ་ནང་ལ་ད་དེ་བས་ཀྱང་མང་པོ་ཡོད་པ་རེད་བ། ད་ཁ་ནི་དེ་ཚོ་ཁྲིད་དེ་དཔེ་སྐྱོ་པོ་རེད། འདི་ཡག་པོ་ཁྱོན་ནས་ཡོད་མ་རེད། འདི་ལ་ངས་ཞིབ་འཇུག་བྱས་པ་ཡིན་རེད་བ། སྤྱིར་བཏང་ང་རང་དུས་རྒྱུན་དུ་ཁ་ནི་ཟ་མཁན་མིན་ལ། ཨ་ནི་ཅིག་དེ་འདྲའི་འདུག་ཁ་ནང་ལ་དེ་འདྲའི་ཁ་ས་དེ་འདྲའི་པན་དེ་འདྲའི་པན་ཤུགས་ཆེན་པོ་དེ་འདྲའི་ཟ་མཁན་དང་དེ་འདྲའི་རྫས་དེ་ཚོ་ཟ་མཁན་མ་རེད་དེ། སྐབས་རེ་ངས་འདི་གི་ནུས་པ་ག་འདྲ་འདུག་ལབ་ནས་ངས་ཚོད་ལྟ་བྱེད་མྱོང་། འདི་འདྲ་བ་དེ་ཞེ་དྲག་གི་གཟུགས་པོ་འཕྲོད་བསྟེན་ལ་གནོད་ཡ། ཅིག་གི་གཟུགས་པོ་གི་རྨང་གཞི་ལ་ཡ། ང་ཚོས་ནི་རྩ་མེད་བཟོ་ཡ་ལ་ཡ། ཞེ་དྲག་གི་དེ་ཚོ་བྲིས་ཏེ་ཡག་པོ་མི་འདུག་རེད་བ། ད་མང་པོ་ཅིག་སེམས་པ་ལ་ད་ང་ཉོབ་པོ་འདུག་ང་གཅིག་མི་འདུག་གཉིས་མི་འདུག་བསམ་ནས་སོ་སོ་གི་སྐྱིད་པོ་བྱེད་མཁན་འགྲོ། སྐྱིད་པོ་བྱེད་སྟངས་མ་ཤེས་ནས་དེ་ནི་ཚེ་ལ་དགེ་བ། ཁ་ནི་མང་པོ་གཅིག་གི་ཞལ་ལག་ཁ་ནི་དང་དེ་ཚོ་མང་པོ་འདུག་དེ་མིང་དེ་ཚོ་ངས་ཤེས་ཀྱི་ཡོད་རེད་བ། སི་ཊར་ལབ་ཡ་ས་རྒྱ་གར་ནང་ལ་ཡིན་ན་སི་ཊར་ལབ་ཡ་དང་སི་དུ་ལབ་ཡ་འདྲ་བོ་དང་ཨ་ནི་དེང་སང་ག་རེ་ཟ་ཅིག་འདུག་དེ་ནི་ཨ་རམ་བི་གང་ཅིག་ལབ་ཀྱི་འདུག་རེད་བ། ད་དེ་འདྲའི་གི་རིགས་དང་ཨ་ནི། ཁ་ནི་ལབ་ཡ་དང་དེ་ནི་ཡང་ག་ཟ་ཅི་ནི་ཡིན་ནི་ཅེ་ནི་ཡིན་ནི་ཅེ་ལབ་ཀྱི་འདུག་ཨོ་དེ་འདྲའི་རིགས་མང་པོ་ཐོན་གྱི་འདུག་བ། དེ་ཚོ་འདྲ་མི་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་དེ་ཚོ་བྲིས་ཏེ་གཟུགས་པོ་ལ་ཡ་ཅིག་ཞལ་ལག་མཆོད་གཟུགས་པོ་ལ་སྟོབས་དང་ལྡན་པ་བཟོ་དགོས་པ་རེད་དེ། ཡང་དེ་ཚོ་བྲིས་ཀྱི་རང་བཞིན་གྱིས་དེ་ཚོ་བྲིས་ནུས་པ་མེད་མཁན་བཟོས་བཞག་པ་རེད། ཨོ་དཔེར་ན་ང་ཚོ་དཔེར་ན་ཞལ་ལག་ཡག་པོ་ཅིག་བཟོས་པ་ཡིན་ན་ཞལ་ལག་དེ་དཔེར་ན། ཞལ་ལག་འདི་འདི་ནང་ལ་ཚྭ་དང་ཅི་ནི་དེ་ཚོ་མང་དྲགས་ན་ཡང་ཞལ་ལག་འདི་དང་ག་མེད་མཁན་ཆགས་ཀྱི་འདུག་བ། འདི་ནང་བཞིན་ཞལ་ལག་འདི་བཅུད་དང་ལྡན་པ་མེད་ན་གཟུགས་པོ་ནང་བཟང་ངན་མ་འགྲོ་བ་ནང་བཞིན་ང་ཚོའི་ཁོག་པ་ནང་ལ་འགྲོ་ཚར་དུས་འདི་གི་ནུས་པ་འདི་ཡག་པོ་ཅིག་འགྲིམ་པ་ལ་ཡང་དེ་ཚོ་བྲིས་ཏེ་གནོད་པ་མ་གཏོགས་ཕན་པའི་ཆ་ཁྱོན་ནས་ཡོད་མ་རེད། འོ་དེ་འདྲས་ཀྱི་རྣམ་པ་ཚོའི་ཐུགས་ལ་འཇགས། རབ་བྱུང་ན་ནི་རྣམ་པ་ཚོས་ཞལ་ལག་ཡག་པོ་མཆོད། དུས་རྒྱུན་དུ་དུས་ཚོད་སྟོང་པ་སྟོང་པ་དེ་འདྲ་ལ་ཆུ་རགས་འདྲ་བོ་བལྟས་ཏེ་མཆོད་ན་མཆོད་རེད། འདི་མིན་ན་ང་རང་ཚོ་ཨ་ནི་ཅིག་ཨོ་ད་ལྟ་ཁ་སུ་ལབ་ཡ་ཅིག་ཁ་སུ་ཁ་སུ། ད་དེང་སང་འདི་ཁ་སུ་ཤིང་འབྲས་དེ་ལ་ཐུན་མོང་མ་ཡིན་པ་ཆེ་ཆུང་ཅིག་ལ་མཚམས་མཚམས་ཁ་སྐོམ་པའི་སྐབས་ལ་ཨ་ནི་འདི་ཁ་སུ་ཅིག་ཅིག་ཁ་ནང་དེ་ཅིག་བླུགས་པ་ཡིན་ན་ཡག་པོ་འདུག་བ། ད་དེ་ཚོ་གྲས་ད་ངས་མང་པོ་ཞུ་གི་མེད་རེད་བ། ད་ངས་དེ་གཙོ་བོ་འདི་སྟབས་བདེ་པོ་ཐོན་ནས་འགྲོ་དགོས་པ་རེད། དེ་ཡིན་དུས་ད་ཉིན་གུང་ཞལ་ལག་མཆོད་སྟངས་འདི་འོ་དེ་འདྲས་ཅིག་གིས་འགྲིག་པ་ཡིན་ད། འདི་ལན་འདི་མང་པོ་ཆགས་སོང་། དེ་ཡིན་དུས་ད་ལན་གཉིས་པ་དེ་དེ་བྱས། ད་ལན་གསུམ་པ་དེ་ལ་མུ་མཐུད་ནས་ད་དེ་ནི་མ་ཅིག་ཉིན་གུང་རྒྱབ་ཀྱི་དེ་ནི་ཅིག་ཨོ་ད་ཅིག་གི་ད་གནད་འགག་ཁ་ཤས་ཅིག་ཞུ་ཡས་ཡོད། དེ་ཚོ་བྲིས་ཏེ་ལན་གསུམ་པ་དེ་ལ་གསན་རོགས་གནང་། འོ་ལགས་སོ། ཨ་ནི་ལན་གསུམ་པ་དེ་ལ་ཨ་ནི་མུ་མཐུད་ནས་ད་ཉིན་གུང་གི་ཞལ་ལག་མཆོད་ཚར་བའི་རྗེས་ལ་ད་ཐུན་གཉིས་པ་དེ། ཞོགས་ཀས་ཀྱི་ཐུན་དང་པོ་ཆུ་ཚོད་6་པ་ནས་ཆུ་ཚོད་9་པ་མ་གཏོགས་ཐུན་དང་པོ་དེ་ལ་རླུང་རོ་སེལ་དང་། ཨ་ནི་ཅིག་གི་ད་རླུང་བུམ་པ་ཅན་སྒོམ་ཡ་དེ་གཅིག་འགྲོ་དགོས་པ། དེའི་རྗེས་ལ་ཐུན་གཉིས་པ་དེ་ལ་ཡང་ད་ག་རང་ཆུ་ཚོད་10་པ་11་12་དང་པོ་ཆུ་ཚོད་4་དེ་བ་དེ་ལ་འདི་གི་ནང་ཆུ་ཚོད་4་གི་ནང་ནས་ཡང་སོ་སོ་དགོངས་པ་བཞེས་དུས་ཚོད་ག་བ་ལ་འགྲོ་དགོས་འདུག་དེ་གཅིག་ན། འདིའི་རྗེས་ལ་ད་ཆུ་ཚོད་2་པ་3་པ་4་པ་5་པ་ཅིག་འདུག་དེ་ཐུན་གསུམ་པ་དེ་རེད། ཐུན་གསུམ་པ་དེའི་ནང་ལ་ཡིན་གཅིག་མིན་གཅིག་ཅིག་རྣམ་པ་ཚོ་གི་ཡང་རླུང་རོ་སེལ། ཨ་ནི་ཅིག་དེའི་རྗེས་ལ་ཡ་དེ་ནི་རླུང་བུམ་པ་ཅིག་བུམ་པ་ལྟར་གང་བ་དེ་ཡང་ཅིག་ཡིན་གཅིག་མིན་གཅིག་ཚར་དྲུག་ཅིག་ཉུང་མཐའ་ལ་སེལ་ཐུབ་ན་དཔེ་ཡག་པོ་རེད། འདི་སོ་སོ་གི་ད་ང་ཚོ་གི་ཉི་མ་གཅིག་ལ་ཀླད་པའི་ལས་ཀ་མང་པོ་བྱེད་དགོས་རེད། གཟུགས་པོ་གི་ལས་ཀ་ད་གཟུགས་པོ་ཡར་མར་ཁྲུག་ཁྲུག་མང་པོ་ཐེབས་དུས་ཅིག་ང་ཚོ་ཁོག་པ་ནང་གི་མེ་ཤིན་དང་མ་བཟོས་ན་འཁོར་ལོ་དཔེར་ན་མོ་ཊ་གི་འཁོར་ལོ་དང་མོ་ཊ་གི་ནང་གི་མེ་ཤིན་དེ་ཚོ་ཚ་པོ་ཆགས་ན།